ད་རེས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་གར་དང་ཉི་ཧོང་། ཨོ་སི་ཀྲེ་ལི་ཡ་བཅས་ཀྱི་ཆེས་མཐོའི་དབུ་ཁྲིད་ཚོའི་མཉམ་དུ་ལྷན་འཛོམས་ཐོག་མ་འདིའི་སྐབས་ལ། ཕྱོགས་བཞིའི་མཐུན་ཚོགས་ཞེས་པས་ཕྱི་ཟླ་3་པའི་ནང་ལ་ཁས་ལེན་བྱས་པ་དེ་དག་ལག་ལེན་དོན་འཁྱོལ་གྱི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ང་ཚོས་རྒྱལ་སྤྱིའི་ནད་དུག་སྔོན་འགོག་སྨན་ཁབ་མཁོ་སྤྲོད་ལ་ཤུགས་སྣོན་རྒྱག་རྒྱུར། རྒྱ་གར་གྱི་ནང་ལ་སྔོན་འགོག་སྨན་ཁབ་དུང་ཕྱུར་1་ཐོན་སྐྱེད་ཀྱི་ལས་དོན་དེ་དག་རྒྱུན་འཁྱོངས་བྱེད་བཞིན་པ་རེད། ང་ཚོས་རྫས་རླུང་འགོག་ཐབས་སུ་མཉམ་འབྲེལ་གྱི་ལས་འགུལ་གསར་པ་ཞིག་གི་ཐོག་ནས་གནམ་གཤིས་འགྱུར་ལྡོག་གི་གནད་དོན་འདི་ལ་གདོང་ལེན་བྱེད་བཞིན་པ་རེད། Supply chain हो, རྒྱལ་སྤྱིའི་བདེ་འཇགས་ནས་གནམ་གཤིས་འགྱུར་ལྡོག་དང་ཏོག་དབྱིབས་ནད་རིམས་འགོག་སྲུང་གི་འཕྲུལ་ལས་རིག་རྩལ་གྱི་ནང་ལ་ལས་དོན་མཉམ་འབྲེལ་བྱེད་རྒྱུ་ཐེ་བའི་ཕྱོགས་བཞིའི་མཐུན་ཚོགས་འདི་ཡིས་འཛམ་གླིང་གི་བདེ་དོན་གྱི་ཆེད་དུ་ཕན་ནུས་ཆེན་པོ་ཞིག་བསྐྲུན་ཐུབ་ཀྱི་རེད། རྒྱལ་ཁབ་བཞིའི་མཐུན་ཚོགས་ཀྱི་ཚོགས་འདུ་འདིའི་གྲོས་གཞིའི་ནང་ལ་རྒྱ་ནག་དངོས་སུ་མིང་འདོན་གནང་མེད་ཀྱང་། རྒྱལ་ཁབ་བཞིའི་མཐུན་ཚོགས་དེ་བློ་འཚབ་ཆེ་ཤོས་དེ་ནི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་མཚོ་ཐོག་ཏུ་རྒྱ་ནག་གི་སྡིགས་སྐུལ་ཉེན་ཁ་དེ་དག་ཡིན་པ་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་དྲག་པོའི་རྟེན་གཞི་འཛུགས་སྐྲུན་བྱས་ཏེ། རྒྱལ་སྤྱིའི་མཚོ་ལམ་དང་ཚོང་འབྲེལ་གྱི་འགྲུལ་ལམ་གལ་ཆེན་འདིའི་ཐོག་ལ་རྒྱ་ནག་གིས་རྒྱལ་སྲིད་བདག་དབང་རྩོད་གླེང་གི་རྒྱབ་རྟེན་དུ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། དེར་བརྟེན་རྒྱལ་ཁབ་བཞིའི་དབུ་ཁྲིད་ཚོས་རྒྱ་ནག་གི་དམིགས་ཡུལ་དེ་དག་ལ་ཁ་གཏད་བཅར་རྒྱུར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་མཚོ་ཐོག་འགྲིམ་འགྲུལ་དེ་གུ་ཡངས་དང་རང་དབང་ཅན་ཞིག་དགོས་པ་ནན་བརྗོད་གནང་གི་ཡོད་པ་རེད། 共通のビジョンへの揺るぎのないコミットメントを示す。 གཞི་རྩའི་རིན་ཐང་ཁག་ཐུན་མོང་གཅེས་འཛིན་བྱེད་མཁན་རྒྱལ་ཁབ་བཞི་འདི་དག་གིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་ཁྲིམས་ལུགས་ཀྱི་དབང་སྒྱུར་གཞིར་འཛིན་པའི་རང་དབང་དང་གུ་ཡངས་ཅན་གྱི་རྒྱལ་སྤྱིའི་སྒྲིག་སྲོལ་གྱི་རྩ་དོན་དེ་བསྒྲུབ་རྒྱུར་ང་ཚོས་ལས་དོན་མཉམ་འབྲེལ་བྱེད་ཀྱི་ཡོད། And we believe in a free and open Indo-Pacific. ང་ཚོས་ཞི་བདེ་རྒྱ་མཚོའི་མངའ་ཁུལ་དེ་ནུས་ཤུགས་ལྡན་པ་དང་བརྟན་ལྷིང་། དེ་བཞིན་དར་རྒྱས་གོང་འཕེལ་ཅན་གྱི་མངའ་ཁུལ་ཞིག་ཏུ་འགྱུར་རྒྱུར་ཡིད་ཆེས་བརྟན་པོ་ཡོད། Our peoples. ཨིན་སྐད་དུ་ཀུ་ཝར་ཞེས་འབོད་པའི་རྒྱལ་ཁབ་ཕྱོགས་བཞིའི་མཐུན་ཚོགས་འདི་ཡིས་5G་དྲ་རྒྱའི་འཕྲུལ་གསར་དང་དེ་མིན་འཕྲུལ་ལས་རིག་རྩལ་གྱི་ནང་ལ་མཉམ་འབྲེལ་ཇེ་ཆེར་གཏོང་རྒྱུ་དང་། མཚོ་ཐོག་བདེ་འཇགས་ཤུགས་ཆེ་རུ་གཏོང་རྒྱུ་དང་ཁྲིམས་འགལ་གྱི་ཉ་འཛིན་འགོག་ཐབས་ཐེ་བའི་རྒྱ་ནག་ལ་དམིགས་འབེན་བྱེད་པའི་རྒྱལ་ཁབ་འདི་དག་ནང་ཁུལ་གྱི་གྲོས་མཐུན་མང་པོ་ཞིག་གསལ་བསྒྲགས་གནང་ཡོད་པ་རེད། There isn't necessarily a need. འོན་ཀྱང་ཕྱོགས་བཞིའི་མཐུན་ཚོགས་འདིའི་འཐུས་མི་རྒྱལ་ཁབ་ཚོ་རྒྱ་ནག་དང་མཉམ་དུ་དཔལ་འབྱོར་དང་ཚོང་ལས་ཀྱི་འབྲེལ་ལམ་འདྲ་མིན་ཞིག་ཡོད་པའི་རྐྱེན་གྱིས་རྒྱ་ནག་ལ་ཁ་གཏད་ཀྱི་ལས་དོན་དེ་དག་དངོས་སུ་བྱེད་རྒྱུར་ཁྱད་པར་ཕྲན་བུ་ཡོང་སྲིད་པ་རེད། The rise of nationalism within these four countries. རྒྱལ་ཁབ་བཞི་འདི་དག་ནང་ཁོངས་སུ་རྒྱལ་གཅེས་བསམ་བློའི་ཤུགས་རྐྱེན་ལ་བརྟེན་ནས་ནང་ཁུལ་དཔལ་འབྱོར་གྱི་འགྲན་བསྡུར་བྱེད་སྲིད་པ་སོགས་ལ་བརྟེན་ནས་ཁོང་ཚོས་དུས་རྟག་ཏུ་ནང་ཁུལ་མཉམ་འབྲེལ་བྱེད་རྒྱུར་འདོད་མོས་བྱེད་རྒྱུར་དཀའ་ངལ་འཕྲད་སྲིད་ཀྱི་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་མཐུན་ཚོགས་འདིའི་ནང་ལ་དམིགས་བསལ་རྒྱ་གར་གྱིས་མཉམ་ཞུགས་བྱེད་ཀྱི་ཡོད་པའི་རྐྱེན་གྱིས་རྒྱལ་ཁབ་བཞིའི་མཐུན་ཚོགས་འདི་ནི་རྒྱ་ནག་གི་སྟོབས་ཤུགས་ཀྱི་ལྡོག་ཕྱོགས་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། If you are competing against a country which has one གལ་སྲིད་མི་འབོར་དུང་ཕྱུར་1-2་ཡོད་པ་དང་དྲག་པོའི་སྟོབས་ཤུགས་དང་མཐུན་རྐྱེན་གྱི་ནུས་ཤུགས་ལྡན་པའི་རྒྱལ་ཁབ་ཞིག་ལ་ཁ་གཏད་འགྲན་བསྡུར་བྱེད་དགོས་ཚེ། མི་འབོར་དང་དྲག་པོའི་དམག་ཤུགས་དེ་དང་འདྲ་མཚུངས་ཡོད་པ་དང་རྒྱ་ནག་ཁ་གཏད་དུ་ངོས་འཛིན་བྱེད་མཁན་རྒྱལ་ཁབ་གཞན་ཞིག་དགོས་ཀྱི་རེད། And views China as a rival. དེའི་བར་ན་ཉེ་ཆར་ཟླ་བ་འདིའི་ནང་ལ་དབྱིན་སྐད་དུ་བསྡུས་མིང་ལ་ཨོ་ཁུས་ཞེས་འབོད་པའི་གྲོས་མཐུན་ཞིག་གི་འོག་ལ་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་སྟོབས་ཤུགས་ཟློག་ཐབས་སུ་ཨ་མི་རི་ཀ་དང་དབྱིན་ཡུལ་གྱིས་ཨོ་སི་ཀྲི་ལི་ཡའི་མཚོ་དམག་ནུས་ཤུགས་ཇེ་ཆེར་གཏོང་རྒྱུར་དམིགས་ཏེ། རྡུལ་ཕྲན་ནུས་ཤུགས་ལྡན་པའི་མཚོ་འོག་དམག་གྲུ་ཁག་ཅིག་མཁོ་སྤྲོད་གནང་རྒྱུར་མོས་མཐུན་གནང་ཡོད་པ་རེད།